དེ་རིང་བོད་ཀྱི་དཔེ་མཛོད་ཁང་གི་དཔེ་དེབ་དབུ་འབྱེད་མཛད་སྒོ་ལ་ཕེབས་པའི་རྩོམ་པ་པོ་རྣམ་གཉིས་དང་། ད་ནང་བཞིན་ཨ་ནི་ཚོགས་ཁང་ལ་ཕེབས་པའི་ཚོགས་མི་རྣམ་པ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་མཛད་སྒོ་སྟབས་བདེ་འདི་དབུ་འཛུགས་འདྲ་བོ་འདི་ཨ་ནི་ཐོག་མར་དགེ་བཤེས་ལགས་ལ་དེ་རིང་གི་མཛད་སྒོ་འདི་གི་ཨ་ནི་འགོ་འཛུགས་ཞུ་ཡས་ཆེད་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཆོད་མེ་ཞལ་ཕྱེ་དང་མཇལ་དར་ཕུལ་ཡས་དེ་ཡིན། ཐོག་མར། དེ་རིང་དཔེ་དེབ་དབུ་འབྱེད་འདིའི་ནང་ལ་དེབ་དགུ་ཨ་ནི་དབུ་འབྱེད་བྱས་ཡོད། དེབ་གསུམ་ཨ་ནི་གསར་པ་རེད། ཨ་ནི་རྩོམ་པ་པོ་རྣམ་གཉིས་འདིར་ཕེབས་ཡོད། ཨ་ནི་རྩོམ་པ་པོ་གཅིག་གི་སྐུ་ཚབ་དྲ་ཐོག་ནས་ཕེབས་ཀྱི་ཡོད་རེད། ཨ་ནི་དེབ་དྲུག་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་དེབ་ཨ་ནི་བསྐྱར་པར་དེ་འདྲ་རེད་དེ་ཡོད་རེད། ཐོག་མར་ཨ་ནི་ད་དེབ་དེ་གི་དབུ་འབྱེད་ཀྱི་ལས་རིམ་གྱི་ཆེད་དུ་ཨ་ནི་དེབ་དེ་མར་ཏོག་ཙམ་སྙན་སྒྲོན་ཞུ་ཡས་ཡིན། སྐུ་པར་སྐྱོན་རོགས་གནང་། ད་དེབ་མང་པོ་ཡོད། འོ་ཐུགས་རྗེ་གནང་། ད་དང་པོ་དེ་ལ་མཚམས་སྦྱོར་གྱི་ཆེད་དུ་དེབ་འདི་གི་དེ་མིང་ཨ་ནི་ངོ་སྤྲོད་ཞུ་ཡ་ཡིན། དེབ་དང་པོ་དེ་ཨ་ནི་རྒྱུད་སྡེའི་བྱུང་རབས་ཟེར་བ་དེ་རེད། འདི་རྩོམ་པ་པོ་དགེ་བཤེས་ལགས་དངོས་སུ་ཕེབས་ཡོད་རེད་བ། ཁོང་གིས་འདུག་མཚམས་སྦྱོར་གནང་གི་རེད། དེབ་གཉིས་པ་དེ་བཙན་བྱོལ་ནང་གི་སྙན་ངག་ཟེར་བ་དེ་རེད། འདིའི་རྩོམ་པ་པོ་ལྕང་སྐྱ་ཚེ་རིང་དོན་གྲུབ་ལགས་དངོས་སུ་ཕེབས་ཡོད་རེད་བ། ཁོང་གིས་མཚམས་སྦྱོར་གནང་གི་རེད། ཨ་ནི་དེབ་གསུམ་པ་དེ་ཨ་ནི་དགོན་པ་འདེབས་དུས་ས་གླང་བརྟག་པ་བྱེད་ཚུལ་སོགས་ཕྲན་ཚེགས་དུམ་བུ་27བཞུགས་སོ་ཟེར་བ་འདི་ཨ་ནི་བཀྲ་ཤིས་ལྷུན་པོའི་མཁན་ངག་དཀའ་ཆེན་བློ་བཟང་བཟོད་པ་རིན་པོ་ཆེ་གིས་བརྩམས་གནང་བ་རེད། དེའི་གི་མཚམས་སྦྱོར་ཆེད་དུ་ཨ་ནི་སྦེལ་ཀོབ་བཀྲ་ཤིས་ལྷུན་པོ་ནས་དཀའ་ཆེན་བློ་བཟང་ཤེས་རབ་ལགས་དྲ་ཐོག་ཐོག་ནས་ཕེབས་ཀྱི་རེད་ཞུ་ཡིན། ད་དེ་གི་དེ་དེབ་གསར་པ་གསུམ་ཡིན། དེ་ནས་དེབ་གཅིག་སྟོན་པའི་མཛད་རྣམ་དད་པའི་ཉིན་བྱེད་ཟེར་དེ་ཨ་ནི་ཇོ་ནང་ཏཱ་ར་ནཱཐ་གིས་མཛད་པའི་གི་དེབ་དེ་རེད་དེ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་རེད་དེ་ཡོད་རེད། འདི་ཕལ་ཆེར་དེབ་གཟུགས་ནང་ལ་ཐེངས་དང་པོ་པར་སྐྲུན་དགོས་ས་རེད། འོ་དེ་གཅིག་ཞུ་ཡ་བྱས། དེ་ནས་ལེགས་བཤད་འཕྲུལ་གྱི་དྲ་བ་དང་ཏུན་ཧོང་གི་ཡིག་ཆ་ལས་ཕུ་བོས་ནུ་བོར་གདམས་པའི་བསྟན་པའི་མདོ་ཟེར་གྱི་དེབ་ཆུང་ཞིག་ཡོད། དེབ་ཆུང་འདི་ཨ་ནི་ག་རེ་ཞུས་པ་ཡིན་ན། ས་པཎ་གྱིས་བརྩམས་པའི་ལེགས་བཤད་ཅིག་དང་། ཏུན་ཧོང་གི་ཡིག་ཆ་ནང་ལ་ཡོད་པའི་གི་ཕུ་བོས་ནུ་བོར་གདམས་པའི་གཏམ་ཟེར་བ། ཨ་ནི་ཤར་པའི་ཚེ་བརྟན་ཕུན་ཚོགས་ཀྱིས་གོ་བརྡར་བཀྲལ་བ་ཞིག་ཨ་ནི་མང་ཚོགས་ཀྱི་ཆེད་དུ་ཟུར་དུ་པར་སྐྲུན་བྱས་པ་ཞིག་རེད་དེ་ཡོད་རེད། དེ་ནས་གཅིག་འདི་རེད། མི་ཚེའི་ལམ་སྟོན་ཟེར། ད་དེ་མང་ཚོགས་ལ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ཕྱོགས་སྒྲིག་བྱེད་རྒྱུ་ཞིག་རེད་དེ་ཡོད་རེད། དེ་བསྐྱར་པར་རེད་དེ་ཡོད་རེད། ཨ་ནི་དམིགས་བསལ་གྱི་ད་རེས་སང་ཉིན་དགོས་མཁོ་ཆེན་པོ་ཡིན་མཁན་གྱི་དེབ་ཅིག་རེད་འདུག་དེ་ནས་ནམ་ཞག་རྒྱུན་དུ་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་ཟེར་ཞིག་ཡོད་རེད་བ། འོ་དེའི་ཐོག་ལ་རྣམ་པའི་བཟང་བློ་བཟང་སྦྱིན་པ་ལགས་ནས་བཀའ་རྩོམ་གནང་བའི་ཨ་ནི་མང་ཚོགས་ཀྱི་ཀློག་ཡ་དོན་དག་ལ་དེབ་མདོར་བསྡུས་ཤིག་ཡོད་རེད། དེ་བསྐྱར་པར་རེད། ཕལ་ཆེར་ཐེངས་ཁ་ཤས་ཤིག་བསྐྱར་པར་བྱུང་ཡོད་རེད། དེ་ཡང་སྐྱབས་མགོན་རིན་པོ་ཆེ་གི་མཛད་པ་རང་རེད་དེ་རེད། ཚན་རིག་ལམ་སྟོན་ཟེར་ཞིག་རིག་གཞུང་གི་ཐོག་ནས་ཕྱག་དཔེ་མང་པོ་ཡོད་རེད་བ། ད་ག་ནང་བཞིན་ཚན་རིག་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱིས་ང་ཚོ་མང་ཚོགས་ལ་ཐུགས་ཕན་གསོས་དོན་དག་རེད་དེ་རེད། དེ་ནས་གཅིག་ད་ལྟ་ཞུ་རྒྱུ་དེ་རེད། དེ་ར་དགོན་པ་རྡེབ་དུས་དང་ས་ལམ་བརྟག་པ་བྱེད་ཚུལ་དུ་ཕྲན་ཚེགས་27་ཟེར་དེ། ཨ་ནི་དཀའ་ཆེན་བློ་བཟང་བཟོད་པ་ལགས་བརྩམས་རྒྱུ་དེ་རེད། དེ་རེད། ད་དེ་གའི་དེ་མིང་ཙམ་བྱས། ཐོག་མར་ཨ་ནི་དགེ་བཤེས་ལགས་ལ་ཨ་ནི་ཁོ་རང་གི་ཕྱག་དཔེ་རྒྱུད་སྡེ་བྱུང་རབས་ཀྱི་སྐོར་ལ་ངོ་སྤྲོད་མདོར་བསྡུས་གནང་རོགས་ཞེས་ཞུ་ཡ་ཡིན། གང་གི་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕུན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོར། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ད་དམིགས་བསལ་མང་པོ་ཞིག་བཤད་ཡ་མེད། ཨ་ནི་ད་དོན་བྱ་དེ་སྔོན་དུ་བཏང་བའི་ཐོག་ནས་ད་འདི་རྩ་བའི་གི་ཐོག་མ་ད་ཅིག་ཀུན་སློང་འདྲ་བོ་ག་འདྲས་སེ་འཁྱེར་རེད་ཟེར་ན། རྩ་བའི་གི་ད་ཅིག་འདི་གི་དེབ་ད་འདི་བོད་ཀྱི་དཔེ་མཛོད་ཁང་ནས་པར་ཐེངས་གཉིས་པ་དེ་རེད། སྔོན་མ་དེབ་བྱུང་རབས་ཀྱི་སྡེ་ཟེར་མཁན་ཅིག་ཨ་ནི་པར་པ་རེད། དེ་ང་བཅར་ཐུབ་ཡོད་མ་རེད། ད་ད་རེས་ཀྱི་དེ་ལ་ཡིན་གྱི་ཨ་ནི་ཅིག་བཅར་ཡག་གི་འདོད་པ་འདྲ་བོ་བྱུང་སོང་། དེ་འདྲ་ཡིན་ཙང་ད་འདི་རྩ་བའི་གི་ཐོག་མ་ཨ་ནི་བྱུང་སྟངས་འདྲ་བོ་དེ། རྩ་བའི་གི་རྗེ་རིན་པོ་ཆེ་སྔགས་རམས་ནང་ན་སྔགས་རམས་ཆེན་པོ་བརྩམས་པའི་དགོས་པ་ཅིག་གསུངས་ཡོད་རེད། འདིར་ཨ་ནི་ཆེན་པོ་དག་གི་གཞུང་ལས་བྱུང་བའི་རྫོགས་རིམ་སྤྱིའི་འགྲོས་དང་ཤིན་ཏུ་མི་གསལ་བ་བསལ་བ་དང་། ཨ་ནི་ལོག་རྟོག་མང་དུ་བྱུང་བ་རྣམས་བསལ་བར་འདོད་པ་ཡིན་ལ། ཨ་ནི་འདི་ལ་ནི་དེ་གཉིས་ཀ་དགོས་པར་མི་སྣང་བའི་ཕྱིར་ཟེར་ཡ་གི་ད་སྔགས་རམས་ཀྱི་ཚིག་ཅིག་ཡོད་རེད། དེ་གི་བྱི་དོར་གྱི་རྒྱུད་དེའི་ནང་ལ་ཨ་ནི་ཅིག་སྔར་མ་གསལ་བ་གསལ་བོ་བཟོ་དགོས་ཡ་ཟེར་གྱི་མི་འདུག། ལོག་རྟོག་མང་པོ་ཟེར་གྱི་མི་འདུག། ད་བདེ་གསང་འཇིགས་གསུམ་དང་དུས་འཁོར་དང་ད་དེ་ཚོ་གྲས་ལས་ཨ་ནི་རྫོགས་རིམ་གྱི་སྐོར་དང་མ་གསལ་བ་གསལ་བོ་བྱེད་དགོས་ཡ་དང་ལོག་རྟོག་མང་པོ་ཞེ་པོ་ཅིག་ཡོད་ཙང་དེ་འདྲ་ཡིན་ཙང་ད་སྔགས་རམས་ཆེན་པོ་དེ་བརྩམས་པ་ཡིན་གསུང་ཡ་དེ་འདྲ་ཅིག་ཡོད་རེད། ད་དེ་ལ་བརྟེན་གྱིས་ཨ་ནི་རྒྱུད་སྡེ་གི་སྐོར་དེ་དོ་སྣང་འདྲ་བོ་ཅིག་བྱས་ནས་ད་ཡོང་དུས། ད་ང་ཚོ་སྤྱིར་བཏང་ནས་སྤུས་དག་པོ་ཞེ་པོ་ཅིག་ག་ས་ག་བ་ན་ཡོད་རེད། ད་ཡིན་ན་ཡང་ད་བྱུང་རིམ་གྱི་རིམ་པ་འདྲ་བོ་རྒྱུད་སྡེ་གི་ད་ཅིག་མན་ངག་གི་བརྒྱུད་པ་ཟེར་ན་སྤྱིར་བཏང་ད་བྱུང་རབས་ཀྱི་སྡེ་ཟེར་དུས་ཙམ་པ་ལ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། ད་དེའི་ནང་ལ་བླ་མའི་རྣམ་ཐར་ཟེར་མཁན་དུ་མན་ངག་གི་བརྒྱུད་པ་ཟེར་ན་མང་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ད་རྒྱུད་སྡེ་ཁོ་རང་ལ་སྦྱར་ནས་དེ་ཅིག་ཁུངས་གཙོ་བོ་འཚོལ་ཞིབ་བྱས་ནས་ད་ཕལ་ཆེར་འདི་ལོ་བཞི་ཟིག་རེད། ད་ཆེད་མངགས་རང་ད་མ་རེད། ད་ཞར་དང་ཞོར་ལ་ལོ་བཞི་ཟིག་འགྲོ་བ་རེད། དེ་བྱེད་དུས་ད་ཅིག་བྲེལ་བ་འདྲ་བོ་བྱས་ནས་ལོ་ད་དུང་ཡིན་ན་དངོས་གནས་དྲང་གནས་བྱས་ན་དེ་ཟིག་མ་ཞིབ་ཚགས་པོ་ཅིག་དགོས་ཡ་ཅིག་ཆགས་བསྡད་ཀྱི་རེད། ད་དུས་ཚོད་ཀྱི་རྐྱེན་པས་ད་ད་ལོ་ཅིག་པར་ཡག་གི་འགོ་འདྲ་བོ་ཚུགས་ཟེར་ཡ་རེད། ད་ཐོག་མ་གི་ཀུན་སློང་འདྲ་བོ་རྒྱུད་སྡེ་དེ་གི་བྱུང་རིམ་དང་དེའི་གི་ཁོངས་ནས་མན་ངག་གི་བརྒྱུད་པ་ག་འདྲ་ག་འདྲ་ཡོད་པ། ཨ་ནི་དེ་འདྲའི་མར་ལྟ་ཡོང་དུས་ཙམ་པ་ལ་ད་དམིགས་བསལ་གི་རྒྱུད་རྒྱ་གཞུང་གྲུབ་ཆེན་གྱི་གཞུང་མང་པོ་ཅིག་མར་ལྟ་ཡོང་དུས་དེའི་ནང་ལ་ད་ག་རེ་ཟེར་དགོས་རེད། ཡང་བོད་གངས་ཅན་གྱི་མཁས་པ་སྔ་མ་སྔ་མ་སོགས་ཀྱི་བཞེད་པ་ཕན་ཚུན་ལ་ཅིག་ཕྱོགས་སྔ་གཅིག་གཅིག་ལ་ཆ་མ་འཕྲོད་པའི་སོགས་མང་པོ་ཞེ་པོ་ཅིག་སླེབས་འདུག། ད་དེ་ཚོ་གང་ག་ཅིག་དམིགས་བསལ་གྱི་དབྱེ་སྒྲོན་འདྲ་བོ་ཅིག་གང་ཐུབ་ཐུབ་བྱས་ནས་མར་ཅིག་བཀོད་བཞག་པ་ཡིན་ན་ས་བོན་གྱི་ཚུལ་འདྲ་བོ། ད་ཐག་གཅོད་རང་བཞིན་ད་དཀའ་ལས་ཁག་པོ་རེད། ད་ས་བོན་གྱི་ཚུལ་འདྲ་བོ་ཅིག་བྱས་བཞག་པ་ཡིན་ན་ཨ་ནི་རྒྱུད་སྡེ་གི་ཅིག་ཆོས་འབྱུང་འདིའི་སྐོར་ལ་ཨ་ནི་དོ་སྣང་ཅིག་ཡོང་ས་རེད་བསམ་སོང་། ད་སོ་གི་དམིགས་ཡུལ་འདྲ་བོ་ཐོག་མ་དེ་འདྲས་ཅིག་ཡིན། ད་དམིགས་བསལ་གྱི་དེ་གླེང་གཞི་དེ་དགེ་བའི་བཤེས་གཉེན་ཆེན་པོ་རྒན་ནོར་བཟང་མཆོག་ལ་ཨ་ནི་གསོལ་བ་བཏབ་ཅིག་རྒན་གྱིས་མདོར་བསྡུས་ཅིག་གནང་ཡོད་རེད། ད་དེ་གླེང་བརྗོད་དེའི་ནང་ལ་ཨ་ནི་ད་གདམས་ངག་འདྲ་བོ་མ་སོང་ན་ཚན་པ་གཉིས་གལ་ཆེ་ཤོས། འདི་གི་གསུང་དེ་གི་ད་ཅིག་བརྗོད་དོན་འདྲ་བོ་མདོར་བསྡུས་ཅིག། ད་ཅིག་དང་། རྒྱུད་སྡེ་སྤྱི་ཡི་དམ་བདེ་གསང་འཇིགས་གསུམ་གྱི་བྱུང་རིམ། རྒྱུད་གསུང་ཚུལ། རྩ་བཤད་སྦྱོར་ཚུལ། བསྐྱེད་རིམ་གྱི་ཆིངས། འོ་ད་ཐ་མ་བསྐྱེད་རྫོགས་མཉམ་འབྲེལ་བྱས་ནས་ཉམས་ལེན་བྱེད་ཡག་གི་སྨོན་ལམ་གྱི་ཨ་ནི་གནད་འདྲ་བོ་དེ་ད་ངོ་སྤྲོད་མདོར་བསྡུས་ཅིག་བྱས། ད་དེ་དམིགས་བསལ་བྱེད་དགོས་ཡ་ཟེར་གྱི་མི་འདུག། དེ་ནས་རྒན་རིན་པོ་ཆེ་གིས་ད་དམིགས་བསལ་གྱི་རྩོམ་པ་པོ་རང་ཉིད་ལ་ག་རེ་འགན་འཁུར་སྤྲད་ཡོད་རེད་ཟེར་ན། ད་དུང་ཡང་ཞིབ་ཏུ་ཨ་ནི་རྒྱུད་རྒྱ་གཞུང་མང་པོ་གཟིགས་བྱས་ནས་འཐུས་སྒོ་ཚང་རུ་བཏང་ཡ་དེ་དཔེ་ཡག་པོ་འདུག་དེ་འདྲ་གསུངས་ཡོད་རེད། ད་དེ་ང་རང་གི་དངོས་གནས་དྲང་གནས་ད་ང་རང་ལ་དེ་འདྲ་ཅིག་དགོས་བསམ་བསམ་ཅིག་རྒན་གྱིས་བཀའ་སློབ་གནང་སོང་། ཨ་ནི་ད་གཙོ་བོ་དེ་འདྲ་ཅིག་རེད། ད་དམིགས་བསལ་དེ་མདོར་བསྡུས་ཟིག་མ་གཏོགས་བཤད་ཡ་ཟིག་མི་འདུག། རྩ་བའི་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དེ་གི་ཅིག་དགེ་རྩ་ག་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་ཨ་ནི་ཅིག་བྱས་པ་ཡིན། དེ་འདྲའི་ས་དགེ་རྩ་ག་རེ་ཡོད་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བརྟན་པ་གཅིག་དང་བོད་གཞིས་བྱེས་ལྷན་འཛོམས་ཡོང་ཡ། ད་ཁྱད་པར་དུ་ད་རེས་སྐབས་སུ་བབ་པ་ང་རང་གི་ཕ་མ་གཉིས་པོ་དེ་ད་ཕ་དེ་ལོ་80་ཁ་ཤས་སོན་ཚར་རེད། ཨ་མ་ད་ལོ་87་ནས་87་ཅིག་ཡོད་རེད། དེའི་གི་ད་ལེགས་སྐྱེས་ཀྱི་ས་འདྲ་བོ་ཅིག་ཨ་ནི་བྱུང་ན་བསམ་སོང་། ད་སོ་སོ་གི་གསོལ་བ་སྨོན་ལམ་འོ་འདུག་སེ་བྱས་ནས་ད་རྣམ་པ་ཚོ་གི་དེ་ལ་ཐུགས་སྨོན་གནང་རོགས་གནང་ཞེས་འདུག་སེ་ཡིན། ཨ་ནི་ད་མཐའ་དོན་དེ་དངོས་གནས་དྲང་གནས་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ལགས་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ཕེབས་ཐུབ་མ་སོང་། དགེ་བཤེས་ལགས་དང་དགེ་ལགས་དང་འདི་དགེ་ནཱ་ག་ལགས། ད་ཁོང་རྣམ་པ་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ད་ ད་ག་འདྲས་ཟིག་དཀའ་ལས་རྒྱག་གི་ཡོད་རེད། ད་དེ་ཚོ་འདྲ་དེ་ང་ཚོ་དངོས་གནས་དྲང་གནས་ད་འདིའི་ཞབས་འོག་ན་ལས་ཀ་བྱེད་མཁན་ག་ཚོད་ཡོད་རེད། དཔེ་མཛོད་ཁང་དེ་ག་ཚོད་ཟིག་གལ་ཆེན་པོ་རེད། དེའི་གི་ཕར་ཏང་ལ་ཞིབ་ཚགས་པོ་བསམ་བློ་གཅིག་བཏང་ན་ད་ང་ཚོ་དངོས་གནས་དྲང་གནས་བཙན་བྱོལ་བ་གཅིག་གི་ངོས་ནས་ད་རེ་བ་རྒྱག་ས་ཡོད་ན་མེད་ན་འདིའི་སྒང་ལ་ཤུགས་རྒྱག་དགོས་ཡ་གཞིས་བྱེས་ཚང་མས་གི་ད་ཅིག་ག་རེ་བྱེད་དགོས་ན་དེ་འདིའི་ཐོག་ལ་ང་ཚོ་ཤུགས་རྒྱག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་ཡུལ་མི་ཡོངས་ལ་ཨ་ནི་ཅིག་ད་ཅིག་བོད་ཀྱི་སྐད་ཡིག་དང་ཆོས་རིག་གཞུང་ལ་མོས་པ་ཡོད་མཁན་ཅིག་གི་ངོས་ནས་ཨ་ནི་རྒན་རྣམ་པ་ཚོ་ལ་ཐུགས་རྗེ་དང་བཀའ་དྲིན་ཆེ་ཞུ་ཡ་ཐུགས་སྐྱིད། དེའི་རྗེས་ལ་བཙན་བྱོལ་ནང་གི་སྙན་ངག་རྩོམ་པ་པོ་ལྕང་སྐྱ་དོན་གྲུབ་ལགས་ཁོ་རང་གི་ཕྱག་དཔེ་དེའི་ཐོག་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། ཡ་ལགས་སོ། ད་ངས་ད་སྐད་ཆ་ཅིག་ལབ་ན་མགོ་ང་འཁྲུག་འགྲོ་གི་འདུག་ནི་མ་ཡིག་ཐོག་ལྟ་ཡིན་མ་ཆགས་པ་ཡིན། ངས་ཐོག་མ་དེ་ན་ནི་བོད་ཀྱི་དཔེ་མཛོད་ཀྱི་འགན་འཛིན་རྣམ་པ་གིས་ནི་ངའི་སྙན་ངག་དེབ་འདི་པར་སྐྲུན་བཀའ་འཁྲོལ་གནང་བ་ལ་ནི་ཐུགས་རྗེ་ཆེ་ཞུ་ཡོད། ཨ་ནི་ལྷག་པར་དུ་ནི་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་སྡེ་ཚན་གྱིས་ཨ་ནི་བདག་གི་སྙན་ངག་གི་དེབ་འདི་ལ་ནི་ཞུ་དག་ར་ཇུས་འགོད་ཡིས་ཨ་ནི་པར་སྐྲུན་གྱི་ཕྱག་ལས་གནང་བ་ལ་ཡང་ཐུགས་རྗེ་ཆེ། ཨ་ནི་ལྷག་པར་དུ་ད་དགེ་བཤེས་དགེ་སློང་ངེས་དོན་རྒྱ་མཚོ་ལགས་ནས་ནི་ངའི་སྙན་ངག་གི་དེབ་འདི་ནི་ག་རེ་ད་ལས་ཀ་མང་ང་ཟིག་བྱས། ཨ་ནི་ང་གཉིས་ཕར་ཚུར་འབྲེལ་བ་མང་ང་བྱས་གོ་བསྡུར་བྱས་དེ་ག་ནི་ཐུགས་སུན་མེད་པར་བྱས། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ངས་བཙན་བྱོལ་ནང་གི་སྙན་ངག་ཟེར་བ་དེ་དེབ་འདིའི་སྐོར་ཨ་ནི་མདོར་བསྡུས་ཅིག་ཞུ་ཡ་ན་ནི། ད་ཐོག་མ་ང་རྒྱ་གར་བཙན་བྱོལ་ལ་འབྱོར་ནས་བཟུང་ནི་གཞན་ལུང་པ་ཐོན་དུས་ཀྱི་ང་ནི་རང་ཉིད་སྒེར་ལ་ནི་ཚོར་སྣང་དྲག་པོ་ཞིག་སྐྱེས་སོང་། ད་དེ་ཡང་བཙན་བྱོལ་ནང་གི་གནས་སྟངས་ར་རང་ཉིད་ཀྱི་སྐྱབས་བཅོལ་གྱི་འཚོ་བ་ར་དེ་ནས་ལྷག་པར་ད་རང་ཉིད་ཀྱི་བྱམས་བརྩེ་བླ་ལྷག་ཏུ་ཆེ་བའི་ཕ་མ་གཉིས་ནི་དང་ཁ་བྲལ་ནས་ནི་སྐྱོ་སྣང་ཆེ། དེ་ནས་དེ་བཞིན་རང་གི་ད་སྤུན་ཟླ་ར་ནང་མི་གི་བརྩེ་སེམས་དེ་ནས་རིམ་བཞིན་ནི་རང་གི་ཕ་ཡུལ་གྱི་སྣང་བརྙན་དེ་ཚོ་དྲན། ད་དེ་ནས་དེ་རིམ་བཞིན་རང་གི་ཡང་ང་འཚར་ལོངས་བྱུང་དུས་ཀྱི་ནི་ན་ཆུང་རྩེད་རོགས་དེ་ཚོ་ཨ་ནི་བུ་དེ་གི་ད་བརྩེ་འདང་ཟེར་དགོས་རེད། དེ་བྱས་ནི་དེ་ནས་བཙན་བྱོལ་ནང་དུ་བོད་ལ་བཅངས་པ་གི་ཨ་ནི་ད་ལ་རྒྱ་གི་སེམས་ཚོར་ད་ཅིག་བྱས། དེ་ནས་ད་གཞན་ཅིག་ཨ་ནི་གཞན་ལུང་པ་སླེབས་དུས་གོང་ཨ་ནི་ད་གནམ་གཤིས་ར་མི་རིགས་ར་ད་ཡུལ་གོམས་གཤིས་ལུགས་མ་འདྲ་བ་གི་དཀའ་ངལ་ར་ཁུ་གི་སེམས་ཚོར་ད་ཅིག་བྱས། ཨ་ནི་དེ་བཞིན་ཨ་ནི་བཙན་བྱོལ་ནང་ནས་མི་འདྲ་མི་འདྲ་ད་མི་རིགས་འདྲ་མི་འདྲ་ཐུག་ཡང་ཡང་ཁོ་ལ་ཡང་ག་དེ་ནས་སྟེང་གི་ཡང་སེམས་ཚོར་འདྲ་མི་འདྲ་བྱུང་། ཅི་ཟེར། འོ་དེ་རེད་དེ། དེ་སྟབས་ཀྱིས་ནི་ད་འདི་དག་གི་འདི་ང་རང་གི་སྒེར་གྱི་གནད་དོན་དག་མང་བོ་ཅིག་ནི་སྐབས་ཐོག་སྐབས་ཐོག་གི་སེམས་ཚོར་དྲག་པོ་དེ་དག་ནི་ངས་སྙན་ངག་ལམ་ནས་བྲིས་པ་རེད། ནི་ད་ངས་གཞན་ཅིག་ག་བཤད་འདོད་ཅིག་ག་ནི་ངས་སྙན་ངག་འདི་འབྲི་དུས་གི་ང་ནི་སྐབས་ཐོག་སྐབས་ཐོག་སེམས་ཚོར་དྲག་པོ་དེ་གློ་བུར་གློ་བུར་ཐོལ་བྱུང་ང་ནི་ཡི་གེ་ག་ཕབ་པ་ཡིན་སྟབས། ཨ་ནི་དག་ཆ་ར་སྡེབ་སྦྱོར་ར་ད་བརྡ་དག་མང་བོ་སྐྱོན་ཏན་ཏན་ཡོད་པ་རེད། ཨ་ནི་ད་སྐབས་དེ་དག་ལ་ངས་འབྲི་དུས་གི་ང་ར་ངས་རང་གི་སེམས་ཚོར་གི་ད་སེམས་ཚོར་དྲག་པོ་ཞིག་ལམ་སང་སྐྱེས་དུས་ང་དེ་རྗེས་ཟིན་ཡ་ཆེད་དུ་རེམ་མ་རེམ་མ་ལམ་སང་ཡིག་ཐོག་ཕབ་སྟེ་གཙིགས་ཆེར་བཟུང་ངས་ད་སེམས་ཐག་ད་སེམས་ཚོར་ར་ནི་ཚོར་སྣང་དེ་དེ་ཡིན་ཅིག་སྐབས་ཅིག་གི་དེ་སྐབས་དེ་ཡིན་དུས་གང་རེམ་མ་རེམ་མ་དེ་ཡང་ཡིག་ཐོག་ཕབ་ཡ་གི་དེ་གཙོ་འཛིན་བྱེད་དགོས་འདུག་སྙན་ངག་པ་ཅིག་ཡིན་ན་ལམ་སང་ཅིག་བརྡ་སྤྲོད་ར་དེ་དག་ཆ་དེ་དེ་བསམ་བློ་ད་ཁོམ་པ་ཡོད་མ་དེ་ལྟར་བསམ་བློ་གཏོང་ཡ་གི་ཅིག་དེ་མིན་པ་བྱས་ནི་ལམ་སང་ལམ་སང་སེམས་ཚོར་དྲག་པོ་ཅིག་ག་རེམ་མ་རེམ་མ་ཡིག་ཐོག་ཕབ་རེམ་མ་རེམ་མ་དེ་ཡང་སེམས་ཚོར་མཚམས་མཚམས་སེམས་ཚོར་དེ་བརླག་འགྲོ་གི་འདུག་དེ་མ་བརླག་བྱས་ཏེ་གང་ཐུབ་ཐུབ་ཀྱི་གང་མགྱོགས་མགྱོགས་ཀྱི་ཡི་གེ་ཕབ་ཅིང་། འོ་ནི་སྙན་དེབ་འདི་སྒེར་གྱི་སེམས་ཚོར་ཡིན་དོན་ནི་རྒྱུན་རིང་བོ་ཞིག་ལ་ད་རང་ཉིད་ཀྱི་ཉར་ནས་ད་ངོ་མ་ན་རང་གི་སྒེར་གྱི་གནས་ཚུལ་ཅིག་སྒེར་གྱི་དོན་དག་ཅིག་ནི་ཕྱི་ལོགས་ཡང་ཅིག་སྟོན་ཡ་གི་འདོད་པ་མེད་ལ་སོང་ནི་འདི་གའི་རྒྱུན་རིང་བོ་ཞིག་འགོར་སོང་ཟེར། ད་ཡིན་ན་ར་རང་གི་བློ་ཉེ་བོ་གྲོགས་པོ་ཁ་ཤས་རིགས་ནི་ད་ཁྱེད་རང་གི་འདི་དེབ་གཟུགས་ཀྱི་ཅིག་བྱས་ཏེ་པར་ན་ནི་ཡག་པོ་འདུག་ཟེར་ནི་དགེ་མཚན་འདུག་ཟེར། ཨ་ནི་ཁྱེད་རང་གཅིག་པོ་མ་རེད་ཟེར། ད་ཁྱེད་རང་གཅིག་པོ་ལྟ་བུ་ད་ང་འགྲོ་གི་ནི་བཙན་བྱོལ་བ་བོད་ནས་ཡོང་རྒྱུ་ད་ན་གཞོན་རེད། ཨ་ནི་ག་སོ་ནུ་ག་ཚོད་གནས་སྟངས་གསར་བ་དེ་འདི་ག་ནི་སེམས་ཚོར་མང་དག་ཅིག་དེ་ང་འདྲ་བོ་ད་མི་མང་པོ་ཅིག་ལྷག་ཡོད་རེད། ད་དེ་འདི་ག་ད་ཁོ་ཚོ་དེ་ང་ཚོ་དེ་འཚོ་བ་དང་ད་སྐབས་དེ་གི་འཚོ་བ་དེ་གཅིག་པ་ཡིན་དུས་གང་ཨ་ནི་ཡང་ཅིག་ ང་གཅིག་པུ་གི་མིན་པ་བྱས་ཡང་མི་གཞན་དག་ཡ་ནི་བསམ་ཚུལ་དེ་ཡང་ངའི་དེབ་ཀྱི་ནང་མཚོན་ཐུབ་ཀྱི་འདུག་ངས་བསམ་གི་དེ་བསམ་གི་འདུག་འོ་དེ་བྱས་དེ་ནས་ད་སྙན་ངག་འདི་བྲིས་ནས་ད་ལྟ་དེ་རིང་ལོ་24་གི་ལོ་25་གི་རྗེས་ནས་ཨ་ནི་བོད་ཀྱི་དཔེ་མཛོད་ཀྱི་བཙན་བྱོལ་ནང་གི་སྙན་ངག་དཔེ་ཆ་འདི་པར་སྐྲུན་བྱས་ནས་ད་དེ་རིང་ནས་ང་ཚོས་དབུ་འབྱེད་བྱེད་ཀྱི་ཡོད་རེད། ཨ་ནི་མཐའ་མ་དེ་ལ་ནི་བོད་ཀྱི་དཔེ་མཛོད་ཁང་གི་ཕྱག་ལས་མཛད་འཕྲིན་རྒྱས་པ་དང་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་སྡེ་ཚན་གྱི་དཔེ་སྐྲུན་ནན་མོ་པར་སྐྲུན་གནང་བཞིན་པ་ལ་ནི་ཐུགས་རྗེ་བླ་ལྷག་ཏུ་ཆེ། ངོ་མ་ཡིན་ང་ནི་ནམ་ཡིན་ན་ང་ནི་དཔེ་ཆ་ལ་དོ་སྣང་ཡོད་ནི་མི་ཅིག་ཡིན་ནི་དེ། ད་ཉེ་ལོ་ཁ་ཤས་ནང་དཔེ་མཛོད་ཁང་གི་དཔེ་ཆ་ཕོན་མང་བོ་ཟིག་པར་སྐྲུན་བྱས་སོང་བ། ང་ནི་དངོས་གནས་ཡིད་སྨོན་ཤོར་སོང་། ཨ་ནི་ངོ་མ་བཀའ་དྲིན་ཆེ་ཞུ་རྣམ་པ་ཚོ། ཨ་ནི་དེ་རིང་བདག་གི་དཔེ་ཆ་འདི་བཙན་བྱོལ་ལ་སྒོ་འབྱེད་མཛད་གོ་སྒྲིག་གནང་བ་ར་ཨ་ནི་ང་རང་འདི་ཆེད་དུ་བཅར་རྒྱུ་བྱུང་བ་ནི་ཧ་ཅང་བཀའ་དྲིན་ཨ་ནི་དགའ་བོ་བྱུང་། ཨ་ནི་དེ་རིང་གི་སྐྱེས་མིན་ཅེས་ཞེས་བུ་གར་དགའ་འདི་ཡིན་སོང་། ཨ་ནི་ཁུ་ཚོ་འདི་ངོ་དཔེ་ཆ་སྒོ་འབྱེད་བྱས་འདི་ཐོག་ཨ་ནི་ཁུ་ཚོ་དགའ་བོ་སྐྱེས་ར། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་དེབ་གསུམ་པ་འདི་དཀའ་ཆེན་བློ་བཟང་བཟོད་པ་རིན་པོ་ཆེ་གིས་བརྩམས་པའི་ཕྲན་ཚེགས་དུམ་བུ་27་དེ་སྐོར་ལ་ཨ་ནི་དཀའ་ཆེན་བློ་བཟང་ཤེས་རབ་ལགས་ནས་མཚམས་སྦྱོར་གནང་རོགས་གནང་ཞུ་ཡ་ཡིན། དྲ་རྒྱ་ཐོག་ནས་ཕེབས་ཀྱི་ཡོད་རེད། ལགས་སོ། ཨ་ནི་དེ་རིང་ང་རང་ཚོ་དེ་ནས་རྡ་ས་དཔེ་མཛོད་ཁང་གི་ཕྱག་ལས་གནང་མཁན་དང་ཨ་ནི་དེབ་རྩོམ་པ་པོ་ལྷན་རྒྱས་གང་ག་ལ་སྔ་དྲོའི་ཆ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་ད་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་དཀའ་ཆེན་བློ་བཟང་བཟོད་པའི་གསུང་། དེ་ནས་ཕྱག་དཔེ་དུམ་བུ་27་པ། དེ་དང་པོ་ཉེ་ཡ་ཁོ་རང་ལ་ཅིག་དཀའ་ལས་ཁག་པོ་ཞེ་པོ་བྱུང་སོང་འདྲ་ཅིག་རེད། ད་བརྒྱུད་རིམ་ནང་བྱས་ན་སྤྱིར་བཏང་དེ་ནས་ཁོང་རང་གི་གསུང་ཆ་བཞག་ན། ད་ལྟ་ང་ཚོ་ད་ལྟ་གསུང་བསྡུ་རུབ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་གསུང་པོ་ཏི་10་ཙམ་ཞིག་མར་སླེབས་འགྲོ་གི་འདུག་དེའི་ནང་ནས་ད་ལྟ་ང་ཚོ་དུམ་བུ་27་པ་དེ་ཁ་སང་དཔེ་མཛོད་ལ་འདུག་སེ་འབྲེལ་བ་ཞུས་བྱས། ཨ་ནི་དཔེ་མཛོད་ཀྱིས་ད་འདི་ང་ཚོ་པར་སྐྲུན་གནང་གི་ཡིན། ཨ་ནི་འདུག་སེ་འབྲེལ་བ་གནང་སྟེ་གནང་བྱུང་ཤག་དེ་ལ་དམིགས་བསལ་གྱིས་དེ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་འདིའི་ནང་ལ་ང་ཚོ་ཚན་པ་དང་མ་སོང་ན་27་ཟེར་དུ་ཆགས་ཀྱི་ཡོད་རེད། དུམ་བུ་27་པ་ཟེར་མིང་བཏགས་ཡ་དེའང་དང་པོ་དེ་ནས་རྩོམ་པ་པོ་ཁོ་རང་གིས་མཚན་བཏགས་བཞག་པ་ད་མ་རེད། བརྗོད་བྱ་དེ་ཆ་ཚང་ཡིན་པ་བྱས། ཨ་ནི་མིང་བཏགས་ཡ་དེ་ད་ཁ་སང་ང་ཚོ་འདུག་སེ་བསམ་བློ་བཏང་རྗེས་ད་མིང་རེ་ཅིག་བཏགས་དགོས་འདུག་ག་འདྲ་བཏགས་པ་ཡིན་ན། ད་དེ་ནས་ཅིག་ཚན་པ་27་ཙམ་ཞིག་འདུག་ག་ཟེར་དེ་ཡོད་ཡིན་ཙང་ཨ་ནི་དུམ་བུ་27་པ་ཟེར་བཏགས་བཞག་ན་ཨ་ནི་མིང་དེ་ཁོ་ཏག་ཏག་འཚམ་པོ་ཞིག་སླེབས་ཀྱི་འདུག་དེ་ནང་ལོགས་ཀྱི་དེ་ནས་བརྗོད་བྱ་རེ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 ་ནས་མར་བཏགས་ཀྱི་བསྡད་ན་ནི་ཨ་ནི་བཏགས་སྟངས་མི་ཤེས་པ་འདྲ་ཞིག་འོ་དེ་འདྲ་ཆགས་ཡིན་ཙང་དེ་དང་སྟབས་བསྟུན་བྱས་ད་ལྟ་དཔེ་ཆའི་མཚན་བཏགས་སྟངས་དེ་འོ་དེ་འདྲ་འདྲ་ཞིག་རེད། ཨ་ནི་ད་བརྗོད་བྱ་དང་པོ་ཁོང་རང་གི་སྟེང་ནས་རྩོམ་དགོས་ཡ་གི་རྒྱུ་རྐྱེན་འདྲ་པོ་ག་འདྲ་ཆགས་ཟེར་ཞུས་ན། ཨ་ནི་ལ་དྭགས་ཡ་མཚན་ཉིད་སློབ་གྲྭ་ལ་ཨ་ནི་བགྲོ་གླེང་ཞིག་ཚོགས་ཡིན་ས་རེད། མཁས་པ་མང་པོ་བགྲོ་གླེང་། མཁས་པ་མང་པོ་བགྲོ་གླེང་ཚོགས་དུས་སྒང་ལ་ད་དེ་ཚོའི་ཆད་སོང་། བགྲོ་གླེང་སྐབས་དེ་ལ་དེ་ནས་མཁས་པ་མང་པོ་ཡར་མར་གསུང་གླེང་གི་སྐབས་སུ་ལ་ཨ་ནི་དཀའ་ཆེན་བློ་བཟང་བཟོད་པ་ལགས་ཀྱིས་དེ་འདྲ་ཞིག་ཅིག་བྱུང་ན་མཛད་ན་ཡག་པོ་འདུག་ཟེར་གཞན་པ་རེ་སྐུལ་དེ་གནང་མཁན་དེ་འདྲ་བྱུང་ཡོད་ས་རེད། འོ་དེའི་ཉེར་ལེན་འདྲ་པོ་བྱས་རྗེས་ཨ་ནི་གཙོ་བོ་ལྗགས་རྩོམ་གནང་དགོས་དེ་འོ་དེ་འདྲ་ཞིག་ཐུག་ཤག་ད་དེ་ནང་དོན་ནང་ལ་དང་པོ་དང་རྐྱང་དེ་ལ་ནི་ད་ལྟ་ང་ཚོ་ས་གླང་བརྟག་དགོས་ཨ། ད་ང་ཚོ་དགོན་སྡེ་ཆེ་ཁག་བརྒྱབ་དུས་སྒང་ལ་དེ་ནི་གཙུག་ལག་ཁང་བརྒྱབ་ཡ་ཡིན་ན་རེད། ད་དེ་མ་ཡིན་པའི་ང་ཚོ་གལ་ཆེ་བའི་རིགས། ད་ཨར་ལས་གལ་ཆེ་བའི་རིགས་ག་འདྲས་བརྒྱབ་ན་དེ་དུས་ང་ཚོ་ས་བདག་གཏོ་བཅོས་བརྒྱབ་རྗེས་ས་ཆོག་བྱེད་ཡ་དང་ད་དེ་འདྲས་ཀྱི་རིམ་པ་མང་པོ་ཞིག་ཡོད་རེད་བ། འོ་དེ་འདྲ་ཡིན་ཙང་དང་པོ་བརྟག་ཡག་དེ་ལ་ས་བསླང་བརྟག་པ་བྱེད་ཚུལ་དུམ་བུ་27་གྱི་ནང་ནས་དེ་ཆགས་འགྲོ་གི་འདུག་ད་དེ་དང་དེས་མཚོན་པའི་དེ་ནས་དེ་ནང་ལ་དམིགས་བསལ་ཨ་ནི་ཆུང་ཆུང་ཉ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 ུང་ཚན་པ་མང་པོ་ཞིག་ཡོད་པ་གང་ཞིག་ལ། ཡང་དེ་ནས་དེང་དུས་དང་མཐུན་པ་ཨ་ནི་དགོས་ཆེད་ཡོད་པ་མང་པོ་ཞིག་ཆགས་ཡོང་གི་འདུག་ཨ་ནི་དཔེར་ན། ང་རང་ཚོ་དེ་ནས་ཆོས་བརྒྱུད་སོ་སོའི་བླ་མ་བླ་ཆེན་ཁག་གི་དབུ་ཞྭ་བསྣམས་སྟངས་ཡིན་ན་རེད། དབུ་ཞྭ་སོ་སོའི་བྱུང་རིམ་དང་ད་དེ་ལ་སོགས་པ་དེ་ནི་གལ་ཆེན་པོ་མང་པོ་འདུག་དེ་ག་ནང་བཞིན་ང་ཚོ་ད་ལྟ་དཀྱིལ་འཁོར་དང་ཨ་ནི་དགོན་སྡེ་སོ་སོའི་སྒང་ལ་ཨ་ནི་རི་དྭགས་ཕོ་མོ་དང་ཆོས་འཁོར་དང་དེ་ཚོ་བཙུགས་དགོས་པ་དང་དེ་འདྲའི་གི་ད་བཤད་པ་དང་ཨ་ནི་གདུགས་རྒྱལ་མཚན་བཙུགས་དགོས་པ་དང་དེ་འདྲའི་གི་བཤད་པ་དང་དགོས་པ་དང་འོ་དེ་འདྲ་ལ་སོགས་པ་ད་ཚན་པ་མང་པོ་མང་པོ་དགོས་ཆེད་མང་པོ་ཡོད་པ་ཞིག་ཆགས་ཡོང་གི་འདུག་འོ་དེ་ག་ནང་བཞིན་ད་ང་ཚོ་ད་ལྟ་དགེ་འདུན་པ་དེ་ཚོ་དེ་ནས་ཤམ་ཐབས་གྱོན་སྟངས་ནས་བཟུང་སྟེ་མ་མི་འདྲ་བ་ཡོད། དཔེར་ན་ང་ཚོ་བཀྲ་ཤིས་ལྷུན་པོ་ལྟ་བུ་ཆ་བཞག་ན་དགེ་འདུན་པ་ཚོ་མ་ཤམ་ཐབས་གྱོན་དུས་སྒང་ལ་རྒྱབ་ལོགས་ལ་སུལ་གཉིས་བཏང་ཡ་ལུགས་སྲོལ་དེ་འདྲ་ཡོད་རེད། འོ་དེ་ག་ནང་བཞིན་བཀྲ་ཤིས་ལྷུན་པོ་གཅིག་པོ་མ་རེད། གསང་སྔགས་སྔ་འགྱུར་རྙིང་མའི་ཕྱོགས་ལ་ཡིན་ན་ཡང་ཤམ་ཐབས་སུལ་གཉིས་རྒྱབ་ཡ་ལ་སོགས་པ་འོ་དེ་འདྲ་ཡོང་གི་ཡོད་རེད། ད་དེ་དང་དེས་མཚོན་པའི་དེ་འདྲ་གི་ཅིག་སུལ་གཉིས་རྒྱབ་དགོས་པའི་དགོས་པ་དང་། འོ་དེ་འདྲས་ལ་སོགས་པ་ད་ཚན་པ་མང་པོ་ཞིག་ཡོད་རེད་ལ། ད་དེ་འདྲས་རེ་རེ་ནས་ངས་ཞུ་ཚར་གྱི་ཡང་མ་རེད། ཨ་ལས་ཞུ་ཐུབ་ཡ་ས་ཡང་མི་འདུག་འོ་དེ་འདྲས་ཡིན་དུས་ད་གང་ལྟར་ངས་མཐའ་སྡོམ་ཞུ་ཡ་དེ་ལ་དེ་དམིགས་བསལ་གྱི་ཁོ་རང་དེབ་དེ་དེང་དུས་དང་མཐུན་པ་ཅིག་ང་ཚོ་ད་ཨོ་ཡ་གཞི་རིམ་ནས་བཟུང་སྟེ་ཡ་གི་མཁས་པའི་བར་དུ་ཅིག་དགོས་ཆེད་ཡོད་བསྡད་མཁན་ཅིག་གང་ག་ལ་ཕན་རླབས་ཡོད་བསྡད་མཁན་ད་ཕྱག་དཔེ་དེ་འདྲའི་འདྲ་ཞིག་མཇལ་སོང་། དེ་འདྲ་རེད། དེ་འདྲའི་ཁོ་རང་མ་དཔེ་རྙེད་ཡ་ཁོ་རང་ཁ་སང་དབྱར་ཁ་རྙེད་པ་རེད། དེ་བར་དུ་མ་དཔེ་དེ་ང་ཚོ་མིག་ལམ་ལ་ཁྱོན་ནས་གྱུར་མ་སོང་། ཁ་སང་དབྱར་ཁ་དེ་ནས་ཁྲིག་སེ་ལ་ང་ཚོ་ད་ལྟ་གསུང་ཆོས་ཚོགས་དུས་སྒང་ལ་ཁྲིག་སེ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་རང་གིས་ཐུགས་འགན་བསྣམས་བྱས་ཨ་ནི་སྔས་མ་མཁན་རིན་པོ་ཆེ་གིས་མཛད་བྱས་པས་ད་ལྟ་མ་དཔེ་ག་འདྲ་ག་འདྲ་ཆ་ཚང་མ་འདི་བྱེད་དུས་སྒང་ལ་དེ་ནང་ལ་དཔེ་རྙིང་མང་པོ་ཞེ་པོ་ཞིག་ང་ཚོ་ལག་པར་འདུག་སེ་སླེབས་པ་རེད། སླེབས་པའི་དཀྱིལ་དེ་ནས་ད་ལྟ་གཅིག་ད་ལྟ་དུམ་བུ་27་པ་ཚན་པ་དེ་ཐོན་པ་རེད། དེ་ཡིན་དུས་མ་དཔེ་ཁོ་རང་ལག་པར་བཟུང་ཡ་ལ་ཞེ་དྲག་དཀའ་ལས་ཁག་པོ་བྱུང་སོང་། དེ་འདྲ་ཡིན་དུས་ཁ་སང་དབྱར་ཁ་བཞེས་ནས་མ་ང་ཚོ་འདི་བཅུག་བྱས་ཨ་ནི་དཔེ་མཛོད་ལ་ཕར་ཕུལ། དཔེ་མཛོད་ཀྱིས་མ་ཐུགས་འགན་བསྣམས་བྱས། ད་ལྟ་འདུག་སེ་བཏོན་པ་ནང་རེད། དེ་འདྲ་ཡིན་དུས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ཡིན། ད་དེས་མཚོན་པའི་དེ་རིང་ད་ལྟ་འདི་ནང་ལ་ནི་ད་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གིས་མཛད་པའི་ད་ཕྱག་དཔེ་བཞི་ལྔ་ཞིག་ཆགས་ཀྱི་འདུག་ད་དེ་མ་ཡིན་པའི་ཨ་ནི་དགེ་བཤེས་ལྷ་རམས་ད་ངས་མཚན་འདི་དྲན་གྱི་མི་འདུག་དེ་དང་ད་ད་ལྟ་འདི་ནས་དངོས་སུ་བཞུགས་པའི་ཨ་ནི་སྙན་ངག་མཛད་པ་པོ་རྣམ་པ་ཚོ་གང་གིས་འདུག་སེ་མཛད་པའི་དེབ་ཁྱོན་བསྡོམས་དགུ་ཙམ་ཞིག་འདུག་འོ་དེ་ཡིན་དུས་ཞེ་དྲག་གི་དེ་རིང་དེ་ནས་སྐྱབས་མགོན་རིན་པོ་ཆེ་སྐུའི་བླ་གཟའ་ཉིན་མོ་འདུག་སེ་རྣམ་པ་ཚོ་གང་གིས་ཨ་ནི་དབུ་འབྱེད་མཛད་སྒོ་བསྐྱངས་པ་དེ་ལ་ང་ཚོའི་ངོས་ནས་ད་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མང་པོ་ཞིག་ཞུ་ཡ་མེད། འདི་འདྲ་ཅིག་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། དགེ་བཤེས་དཀའ་ཆེན་ལགས། ཨ་ནི་དེ་རིང་དངོས་སུ་ཕེབས་པའི་རྩོམ་པ་པོ་རྣམ་གཉིས་ལ་བོད་ཀྱི་དཔེ་མཛོད་ཁང་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་མཇལ་དར་གཉིས་ཕུལ་ཡ་ཡིན། དགེ། ཐུགས་རྗེ་ལགས་པོ་ཤེས་ས་དགེ། ངས་དེ་འདྲ་སོགས་ད་ལྟ་ས་གཞི་གཅིག་གཅིག་པོ་འདྲ་སོང་ར། ཨ་ནི་དགེ་ལ་ཐུགས་རྗེ་ཆེ་ཁ་བཏགས་ཅིག་དང་ཅིག་གཙོ་བོ་དེ་དགེ། དགེ་ལ་ནི། སྔ་ཕྱི་གཉིས་ཀ་ལ་ནི་གསུང་བ་ཐུགས་རྗེ་ཆེ། དགེ་བཤེས། དགེ་དགེ། བསྟན་སྲིད་སྐོར་ལ་ཞུ་ད་ལི་བྱ་རེ་བ། བཀའ་དྲིན་ཆེ། ཡ་ཡ་བཀའ་དྲིན་ཆེ། ད་ད་ལྟ་འདུག་དེབ་གསུམ་ཨ་ནི་རྩོམ་པ་པོ་དང་འབྲེལ་ཡོད་ཀྱི་ཆ་ནས་ངོ་སྤྲོད་བྱུང་སོང་། དེབ་ལྷག་མ་དེ་གི་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཚར་ཡང་བསྐྱར་ཞུས་པ་ཡིན་ན་དེ་སྐྱབས་མགོན་རིན་པོ་ཆེས་ལྗགས་རྩོམ་གནང་རྒྱུ་གི་ཕྱག་དཔེ་ཞིག་རེད་ཡོད་རེད། ཡིན་ནའི་དེ་དབྱིན་ཇིའི་ཐོག་ལ་ཡོད་པ་སོང་ཙང་ཨ་ནི་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་བོད་བསྒྱུར་བྱས་པའི་ཕྱག་དཔེ་ཞིག་རེད། དེ་ཡིན་ན་སླར་ཡང་པར་སྐྲུན་བྱས་པ་ཅིག་ཡིན་ཞུ་ཡིན། དེ་ནས་མི་ཚེའི་ལམ་སྟོན་ཟེར་མཁན་འདི་སྐྱབས་མགོན་རང་གིས་བཀའ་རྩོམ་གནང་རྒྱུ་ཅིག་རེད་ཡོད་རེད། འདི་ང་རང་ཚོ་སྤྱི་ཚོགས་ལ་ཐད་ཀར་ཨ་ནི་བཀའ་སློབ་ཡིན་པ་སོང་ཙང་མང་ཚོགས་ལ་ཧ་ཅང་མཁོ་བའི་གི་དེབ་ཅིག་རེད་དྲན་གྱི་འདུག་དེ་ཡིན་པ་སོང་ཙང་ཡང་བསྐྱར་པར་སྐྲུན་བྱེད་ཐུབ་པ་འདི་གནས་ཚུལ་ཅིག་ཞུ་ཡ་ཡིན། དེ་ནས་རྨད་བྱུང་ཨ་ནི་རྒྱལ་བའི་ཐུགས་བསྐྱེད་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་བཞི་ཟེར་ཏེ་དེང་སང་གསུང་ཡ་ཞིག་འདུག་འོ་དེའི་ཞིག་ངོ་སྤྲོད་མདོར་བསྡུས་ཅིག་ཀོང་ལོ་སྦྱིན་པ་གི་བརྩམས་ཆོས་དེ་རེད་དེ་རེད། ཚང་མ་ལོ་ཨ་ནི་དེབ་འདི་ཨ་ནི་མཚན་ཡག་པོ་མཁྱེན་པ་ཡིན་ན་ཨ་ནི་ཡང་བླུ་ཡོན་ཞུ་ཡ་ལ་ཕན་གྱི་རེད་དྲན་གྱི་འདུག་དེ་ནས་ཚན་རིག་ལམ་སྟོན་ཟེར་དེ་ཨ་ནི་བོད་ཡིག་ནང་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕྱོགས་སྒྲིག་བྱས་པ་ཞིག་རེད་དེ་ཡོད་རེད། དེ་ཨ་ནི་སླར་ཡང་པར་སྐྲུན་བྱས་པ་ཞིག་རེད་ཡོད་རེད། སླར་ཡང་པར་སྐྲུན་བྱས་པའི་སྐབས་སུ་ཨ་ནི་དེབ་དེ་ད་བྲིན་པོ་འདུག་ཅེས་བརྡ་ལན་ཕུལ་ཡོད་ཅིག་རེད་དེ་ཡོད་རེད། དེ་གཅིག་བྱས། དེ་ནས་འདི་སྟོན་པའི་མཛད་རྣམ་དད་པའི་ཉིན་བྱེད་ཟེར་དེ་མཚན་ཉིད་མཁན་རྒྱ་མཚོ་ལགས་ཀྱིས་ཨ་ནི་བཀའ་མངགས་གནང་བྱས་ཁོང་རའི་ཁྱིམ་ཚང་གི་འགྲོ་སོང་བཏང་བྱས་ཨ་ནི་པར་སྐྲུན་བྱས་པ་ཞིག་རེད་དེ་རེད། སངས་རྒྱས་བཅོམ་ལྡན་འདས་རྣམ་ཐར། སངས་རྒྱས་བཅོམ་ལྡན་འདས་རྣམ་ཐར་ད་ཐུན་མོང་གི་རྣམ་ཐར་ཅིག་ཆགས་ཀྱི་འདུག་བ། དེ་རེད་དེ་རེད། དེ་ནས་ད་གོང་དུ་ཞུས་པ་ནང་བཞིན་རེད་དེ། ས་པཎ་གྱི་ཨ་ནི་ལེགས་བཤད་འདི་དང་ཕྱག་དཔེ་ཚེ་བརྟན་ཕུན་ཚོགས་ཀྱི་ཨ་ནི་ཏུན་ཧོང་གི་འཕོ་བའི་ནོར་བུར་གཏམས་པའི་མདོ་ཟེར་དེ་ཨ་ནི་གོ་བདེ་པོ་བྱས་ཀྱི་བཀྲལ་བཞག་ཆོག་ཞིག་རེད་དེ་ཡོད་རེད། དེ་གི་དེ་རེད། ད་འདི་ནས་ང་ཞུ་ཡ་གཅིག་ག་རེ་ཡོད་ལབ་ཡིན་ན། བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་བྱས་པའི་དེབ་ཚང་མ་ལོ་ཨ་ནི་དཔེ་མཛོད་ཁང་རང་ལ་དེབ་དངོས་སུ་བླུ་ཡོན་ཞུས་པ་དེ་ཞུ་མི་དགོས་པ་བྱས། དེ་ནས་འཛམ་གླིང་ས་ཕྱོགས་གཞན་པ་ཚོ་ལ་ཡོད་མཁན་ཚོ་ལ་ཨ་ནི་དྲ་རྒྱའི་གི་ཐོག་ནས་བླུ་ཡོན་ཞུ་ཡ་ཡོད་རེད། དེ་Google Book Place ཡི་འདི་ནང་ལ་ཕྱིན་པ་ཡིན་ན་ཨ་ནི་ཕྱག་དཔེ་འདི་གི་ཚང་མ་ལོ་ཁྱེད་རང་ཚོ་མཚན་རྙེད་ཀྱི་རེད། ཐད་ཀར་བླུ་ཡོན་ཞུ་ཐུབ་ཀྱི་རེད། དེ་ཡིན་ནི་ནན་ཏན་གྱིས་ཞུ་ཡ་ཡིན། སྤྱིར་བཏང་སྔ་མོ་ནས་ཡོད་ཡོད་པ་རེད། ཡིན་ན་ཡང་ཨ་ནི་སྐབས་རེ་ཡང་འདུག་དྲན་གསོ་མ་བཏང་པ་ཡིན་ན་ཨ་ནི་དེབ་དེ་རག་གི་མི་འདུག་ཟེར་ཡའི་དཀའ་ངལ་དེ་ཡོང་སྲིད་ཀྱི་རེད་བ། དེ་གི་དེ་ད་རེས་སང་ཉིན་ཨ་ནི་དྲ་རྒྱའི་གི་ལམ་ནས་བླུ་ཡོན་ཞུ་ཡས་ཀྱི་མཐུན་རྐྱེན་ཡོད་རེད་ཞུ་ཡས། དྲ་རྒྱའི་ཐོག་ནས་བླུ་ཡོན་ཞུས་པ་ཡིན་ན་སྟབས་བདེ་བ་དང་འགྲོ་སོང་ཁེ་བ་དང་འདི་འདྲའི་གི་དགེ་མཚན་མང་པོ་ཞུ་ས་རེད། འོ་ད་ངོ་སྤྲོད་ཟེར་དགོས་རེད་བ། དེབ་དབུ་འབྱེད་ཟེར་དགོས་རེད་བ། ད་ག་རང་ཡིན། ཨ་ནི་སླར་ཡང་རྩོམ་པ་པོ་རྣམ་གཉིས་དང་དཀའ་ཆེན་ལགས། ད་ག་ནང་བཞིན་ཚོགས་ཁང་ནང་ཕེབས་པའི་གི་ཨ་ནི་གསན་གཟིགས་པ་རྣམ་པ། དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་དེ་རིང་འདི་ལ་ཕེབས་བྱས་ཨ་ནི་གསན་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་གི་མཛད་སྒོ་འདི་ཨ་ནི་ཕྱི་ལོ་2025གི་དེབ་དབུ་འབྱེད་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོའི་གི་བསམ་སྟངས་དང་གཅིག་བྱས་པ་ཡིན་ན་ཨ་ནི་ད་ལོ་གོ་སྟོན་སྲུང་བརྩི་ཞུ་ཡའི་དོན་དག་ལ་ཨ་ནི་ལས་འཆར་མང་པོ་སྤེལ་གྱི་ཡོད་པའི་ནང་ནས་ནམ་ཞག་རྒྱུན་དུ་ང་ཚོའི་ལས་འཆར་དེ་ཚོ་ཡང་འདི་ལ་བསྔོ་བ་ཡིན་ན་རང་བཞིན་གྱིས་ཨ་ནི་སྲུང་བརྩི་ཞུ་ཡས་ཀྱི་ཡན་ལག་ཏུ་འགྲོ་གི་རེད་བ། དེ་ཡིན་པ་འདི་བྱེད་གཏོང་དགོས་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན།